ཡ་ཡ་ཡ་ཡ། ད་ད་རེས་འདི་ནང་ལམ་ཁར་ནང་ནས་ཞུ་དགོས་རྒྱུ། ཚོགས་མི་རྣམ་པ་ཐམས་ཅད་ལྷན་རྒྱས་ཐམས་ཅད་ལ་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་རྒྱ་ལོ་ཡིན། ད་ལྟ་ཁ་ན་ཌ་འདི་ཊོ་རོན་ཊོ་ན་ཡོད། ད་ད་རེས་འདི་ནང་ལམ་ཁར་བཟང་གི་གཏམ་བཤད་ཀྱི་མི་འདྲའི་ཕྲེང་བ་མང་ཙམ་སྤེལ་བསྡད་ཤག་དེའི་ནང་ནས་འགའ་རེ་ཉན་ནས་ཡིན། འགའ་རེ་ཉན་ནས་དཔེ་ཞེ་དྲག་ཡག་པོ་འདུག་ཞེ་དྲག་ཡག་པོ་འདུག་བརྗོད་བྱ་སྣ་ཚོགས་འདུག་ད་འདིའི་ནང་ནས་ང་ཚོ་གི་ཚོགས་མི་གི་ནང་ན། རྒྱ་གར་འཕགས་པའི་ཡུལ་ན་བཞུགས་ཡོད་རྒྱུ་གི་འདི་ང་ཚོ་མཐོ་སློབ་ཁག་གི་དགེ་རྒན་རྣམ་པ། ཡང་ཡོ་རོབ་དང་བྱང་ཨ་རི་འདི་རིགས་འདི་ན་ཡོད་རྒྱུ་གི་མཁས་པ་རྣམ་པ་ཐམས་ཅད་པོ་སོ་སོ་གི་སྡིངས་ཆ་ཡོད་ཚུལ། གསལ་ཆ་ཡོད་ས། སོ་སོའི་ག་རེ་མཁས་ཤོག་དོ་སྣང་དང་། འཇུག་པ་ག་རེ་ཡོང་བ་ཡིན་ན་དེའི་ནང་དེ་ལ་གསུང་བཤད་གལ་ཆེན་པོ་མང་པོ་གནང་བསྡད་ཤག་བཀའ་དྲིན་ཆེ་ཞུ་གི་ཡོད། ང་ངའི་རང་ངོས་ནས། དེ་གཅིག་རེད། དེ་ནས་ད་ད་རེས་འདི་གྲ་སྒྲིག་ག་གེ་ཅང་དེ་འདྲ་དེ་འདྲ་ཆེན་པོ་ཞིབ་ཚགས་ཅང་བྱེད་ཡ་མ་བྱེད་ཀྱི་མ་སོང་དེ་ཡིན་ན་ཡང་། འདི་གི་ལམ་ཁར་ཚང་གི་གོ་སྒྲིག་པ་གི་ཐུགས་དང་། ཚོགས་མི་གཞན་དང་འགའ་རེ་མང་གི་འགའ་རེ་ཞིག་གི་རེ་བ་ཞིག་བཏོན་ཡོད་ཙང་། ད་འདི་ནས་ཅིག་ས་བཅད་མ་གཏོང་བ་ཙམ་ཞིག་དེ་འདྲ་ཞིག་གི་ནས་ཚིག་ཁ་ཆ་ཟིག་ཅིག་བཤད་ན་བསམ་སོང་། ཚིག་ཁ་འདི་བཤད་དེ་གཙོ་ཆེ་ཤོས་ག་རེ་རེད་ཟེར་ན། ང་ཚོ་བོད་ནང་ན་ཡོད་དེ་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་དང་རིག་གནས་ཕྱོགས་ལ་གནོད་ག་རེ་བྱེད་བསྡད་ཐུབ་པ་དེའི་ཕྱོགས་ལ་མི་མང་པོ་ལྷན་དུ་འཛོམས་ཏེ། བོད་ཀྱི་རང་གི་ཕ་སྐད་ཀྱི་སྒང་ནས་བགྲོ་གླེང་ལྷུག་པོ་གནང་ཡ་ལ་གོ་སྐབས་ཡོད་མ་རེད། ད་ཕྱི་ལོགས་ནས་ར་དེ་རེད། ཕྱི་ལོགས་ནས་གོ་སྐབས་དེ་འདྲ་སྡིངས་ཆ་དེ་འདྲ་གལ་ཆེན་པོ་མང་པོ་མེད་ཙང་། ད་འདི་ལམ་ཁར་དང་ལྟ་བུ་འདི་དང་འདི་ལྟ་བུ་ནང་བཞིན་ཞེ་པོ་ཡག་པོ་ཞེ་པོ་གལ་ཆེན་པོ་མཐོང་གི་ཡོད། དེ་སོ་སོ་གི་ངོས་ནས་རང་གི་ཕ་སྐད་བེད་སྤྱད་དེ་དེའི་སྒང་དེ་ནས་སོ་སོ་གི་དེའི་རྣམ་དཔྱོད་ཀྱི་སྒང་ནས་རིག་པ་གང་རྣམ་ཤེས་གང་ལ་བལྟས་ཡོད་ན། བཤད་བྱ་གང་ཡིན་ན་བཤད་བྱ་དེའི་ཁོངས་ཁྱབ་ཁོངས་དེའི་ནང་ནས་སོ་སོ་གི་གང་ལ་ཅིག་ཞིབ་འཇུག་དང་ཉམས་ཞིབ་བཏང་སྟེ། ཨ་ནི་ཅིག་ལས་ཀ་ག་རེ་གི་གྲུབ་འབྲས་ཐོན་ན་དེའི་ཕྱོགས་བསམ་བློ་བརྗེ་རེས་བྱེད་ཡག་གི་སྡིངས་ཆ་དེ་ཡིན་ཙང་དེ་ལ་མཐོང་ཆེན་པོ་ཡོད་ཟེར་ཡག་དེ་གཅིག་ཡིན། ད་འདི་ནང་གཅིག་ཞིག་ད་རེས་ང་མཚོན་ན། འདི་ནང་ཞུགས་ཡག་གི་དེ་དམིགས་ཡུལ་གཙོ་བོ་ག་རེ་ཡིན་ལབ་ན། ཅིག་གཞན་དང་གཞན་པ་གི་ཅིག་གསུངས་མེད་པའམ་སྔར་གསུངས་མ་མྱོང་བའམ། ཡང་གོ་མ་མྱོང་བ་དེ་འདྲ་ཅང་བཤད་ཡག་ག་རེ་ཅང་ཡོད་ཀྱི་མ་རེད་བསམ་གི། དམིགས་ཡུལ་གཙོ་བོ་ག་རེ་རེད་ལབ་ན། ད་འདི་ནང་ནས་རང་རང་གི་ཤ་རུས་གཅིག་པའི་སྤུན་ཟླ་མང་པོ་ལྷན་དུ་འཛོམས། རིག་པ་བརྡར་ཤ་བཅད་དེ་ནས་སོ་སོ་གི་ཞིབ་འཇུག་དང་བཤད་པའི་ཁྱབ་ཁོངས་དེ་ནས་སོ་སོ་གི་ཅིག་ག་རེ་བསམ་གི་ཡོད་ན་དེ་བསམ་བློ་བརྗེ་རེས་བྱས། བསམ་བློ་བཏང་། དེའི་སྡིངས་ཆ་འདི་བརྒྱུད་དེ་སྒང་ལ་ཅིག་ཕན་ཚུན་ཅིག་བགྲོ་གླེང་རེ་བྱས་བཞག་ན། སྐྱོན་མཐོང་བ་དེ་ལེགས་བཅོས་བྱས། སྐྱོན་མཐོང་ན་ལེགས་བཅོས། སྐྱོན་མཐོང་བ་ནས་སྐྱོན་དེ་ལེགས་བཅོས་བྱས་ན་ཡར་རྒྱས་རེད་བ། དེ་ཡིན་ཙང་ད་ང་ཚོ་དེ་ཚང་མ་ཡར་རྒྱས་མཉམ་འགྲོ་བྱེད་ཡག་གི་གོ་སྐབས་ཅིག་རེད་བསམ་ནས་ད་འདི་ནང་ཡོང་བ་ཡིན། དེ་གཅིག་རེད། ད་དེ་ཡིན་ཙང་ད་ད་རེས་ཀྱི་འདི་ཚོགས་གཙོ་ཡིན་ན་འདྲ། ད་ནི་ང་ཚོ་གི་ལམ་ཁར་དོ་དམ་བྱེད་མཁན་གྱི་ནང་ནས་ཁ་བྱང་ཟིག་བསྒྲགས་ཡོད་པ་ནང་བཞིན་གྱི་ཅིག་ རྗེ་ཙོང་ཁ་པ་ཆེན་པོ་དང་བོད་ཀྱི་ཉེ་རབས་ལོ་རྒྱུས་ཟེར་དེ་འདྲ་གི་ཅིག་བརྗོད་གཞི་སྒང་ལ་ཅིག་སོ་ངས་ང་རང་གི་ཅིག་ག་རེ་ཅིག་ཞིབ་འཇུག་ཅིག་ཆེན་པོ་ཆེན་པོ་བྱས་པ་མ་རེད། ཆེན་པོ་ཆེན་པོ་བྱས་པ་མ་རེད། དེ་ནས་ཡང་ན་དེ་ཙི་ཅིག་བཤད་ན་བསམ་སོང་། དེ་ཙི་ཅིག་བཤད་ན་ཕ་འདིའི་ནང་ནས་ཡོད་རྒྱུ་ལམ་ཁར་ཚང་གི་ཚོགས་མི་རྣམ་པ་ལྷན་རྒྱས་དོ་སྣང་ཡོད་མཁན་གྱི་གཉིས་ལ་ཡང་ཅིག་བསམ་ཚུལ་དང་སློབ་སྦྱོང་གི་འབྲས་བུ་དེ་ག་རེ་ན་དེའི་རྗེས་ཡིག་ཅིག་བྱས་ན་ཕན་ཚུན་གཉིས་ཕན་ཅིག་ཡོང་ན་བསམ་ནི་དེ་རེད། ད་སྤྱིར་བཏང་ཡིན་ན་ལོ་རྒྱུས་ཟེར་ཡ་དེ་ད་ལྟའི་སྤྱི་ཚོགས་ཀྱི་གཞི་འདི་ལོ་རྒྱུས་ཀྱི་རྒྱུ་ལ་བརྟེན་ནས་བྱུང་གི་ཡོད་རེད། བྱུང་བ་རེད། འབྱུང་འགྱུར་གྱི་སྤྱི་ཚོགས་གནས་བབ་དེ་ད་ལྟའི་སྤྱི་ཚོགས་ཀྱི་རྒྱུ་འདི་ལ་བརྟེན་ནས་འབྱུང་གི་ཡོད་རེད། ཨ་ནི་དེ་ལྟར་ཡིན་ཙང་ད་དེ་ལོ་རྒྱུས་ལ་འགྲེལ་རྒྱག་ལུགས་དང་ཨ་ནི་ལོ་རྒྱུས་ཀྱི་རྒྱུན་མཐུད་ལུགས་དེ་གལ་ཆེན་པོ་ཆགས་ཡོད་རེད། གལ་ཆེན་པོ་ཆགས་དང་ལོ་རྒྱུས་དེ་འགྲེལ་བཤད་རྒྱག་སྐབས་སུ་དོ་སྣང་གནང་དགོས་ས་ངས་རང་ངོས་ནས་བལྟས་ཡོང་ན་ཕྱོགས་གསུམ་འདུག་བསམ་པ་དེ། གཅིག་ནས་མི་སྣ་རེད། གཉིས་ནས་སྤྱི་ཚོགས་གང་དེ་གི་འཕོ་འགྱུར་དང་དེ་གི་ལམ་ལུགས་ཀྱི་འཕོ་འགྱུར་དེ་རེད། གསུམ་ལོ་ཚིགས་རེད། འདི་གསུམ་པོ་རེད། ད་དེའི་ནང་ནས་ད་ད་རེས་ངས་འདིའི་བརྗོད་བྱ་འདེམས་རྒྱུ། ལོ་ང་ཚོ་བོད་གངས་ཅན་པ་མཚོན་ན་མི་སྣ་གལ་ཆེན་པོ། མི་སྣ་གལ་ཆེན་པོ་དེ་རྗེ་ཙོང་ཁ་པ་ཆེན་པོ་ཁོང་དང་ཁོང་གི་དེའི་སྤྱི་ཚོགས་ཀྱི་བྱས་རྗེས་འདིའི་ཕྱོགས་ལ་ད་སྤྱི་ཚོགས་རིག་པ་ཅིག་སྦྱར་ནས་ཅིག་སོ་སོ་གི་ཅིག་བསམ་ཚུལ་ཞིག་བཤད་ན་བསམ་སོང་། སྤྱིར་གྱི་ལོ་རྒྱུས་ལ་ཕྱོགས་གསུམ་ནས་ལྟ་དགོས་ཡོད་རེད། ད་འདི་ཕྱོགས་གསུམ་ནས་ལྟ་དགོས་རེད། ད་གོང་གི་མི་སྣ་དང་ལམ་ལུགས་སྤྱི་ཚོགས་འཕོ་འགྱུར་དང་ལོ་ཚིགས་འདིའི་སྒང་འདི་ནས་འདི་སུམ་ཆ་བཞི་རུ་བཞག་སྟེ། ད་འདིའི་སྒང་འདི་ནས་ད་ང་ཚོས་ལོ་རྒྱུས་ཤིག་གླེང་བ་ཡིན་ན། སྤྱི་ཚོགས་ཀྱི་ལོ་རྒྱུས། ད་ངས་འདི་ང་ཚོ་འདི་ནང་ནས་སྤྱི་ཚོགས་ཀྱི་ལོ་རྒྱུས་དེ་གཙོ་བོ་བྱས་ལབ་ན། སྤྱི་ཚོགས་ཀྱི་གང་དེ་གི་ཕྱི་རིམ་གྱི་འབྲེལ་ལམ། སྤྱི་ཚོགས་དེ་གི་ནང་རིམ་འབྲེལ་ལམ་དང་རིག་གནས་ལག་ལེན་གྱི་བརྒྱུད་རིམ། ཨ་ནི་སྤྱི་ཚོགས་ཀྱི་སྒྲོམ་གཞིའམ་སྒྲིག་གཞི་གི་དེའི་གྲུབ་ལུགས། དེ་གི་སྒང་ནས་དེ་གི་ལོ་རྒྱུས་ཅིག་ག་ལེ་མར་འགྲེལ་བཤད་ཅིག་བྱས་ན། ཅིག་ང་ཚོ་ལོ་རྒྱུས་ཀྱི་སྒྲུབ་བྱེད་འདྲ་མ་སོང་ན་ཅིག་མང་པོ་ཅིག་རག་ཡོང་ས་གི་རེད། ངས་དེ་འདྲ་ཞིག་མཐོང་སོང་། ཅིག་མཐོང་སོང་། དེ་ཅིག་དུ་མ་དེ་འདྲ་ཞིག་དེ་ག་ད་གནས་སྐབས་གནས་བབ་དེ་འདྲ་ཞིག་གི་ནང་བཞག་སྟེ། ད་རྗེ་ཙོང་ཁ་པ་ཆེན་པོ་མཚོན་ན། ང་ཚོ་སྲོལ་རྒྱུན་གྱི་ལོ་རྒྱུས་ཀྱི་དེབ་ཐེར་དང་། ཨ་ནི་མཁས་པ་སྔ་མ་རིགས་ཀྱི་ཞལ་ལུགས་བལྟས་ཡོང་ན། རྗེ་ཙོང་ཁ་པ་ཆེན་པོ་འདི་ཕལ་ཆེ་བ་གི་དགེ་ལུགས་པའི་གྲུབ་མཐའ། དགེ་ལུགས་པའི་གྲུབ་མཐའི་སྲོལ་གཏོད་པ་པོ་རེད། དེ་འདྲ་ཞིག་གི་ནང་བཞག་འགྲེལ་བཤད་བྱས་ན། ཨ་ནི་ཡང་ན་རྗེ་རིན་པོ་ཆེ་གི་དེའི་མཛད་ཆེན་བཞི་ལྟ་བུ། མཛད་ཆེན་བརྒྱད་ལྟ་བུ། ད་དེ་འདྲ་ཞིག་བགྲངས་ནས་བཞག་བཞག་ན། ཁོ་རང་རྗེ་ཙོང་ཁ་པ་ཆེན་པོ་དེ་ང་ཚོ་བོད་གངས་ཅན་པ་ལ་བཞག་ནོ་གི་བྱས་རྗེས་ཀྱི་སྒང་ནས་ཆེན་པོ་ཆེན་པོ་ཡིན་པ། ད་ཆུང་ཆུང་ཞིག་ཏུ་བཞི་ཡོད་པ་འདྲ་བོ་ཞིག་ངས་མཐོང་སོང་། དེ་དེ་ལྟ་ཞིག་མ་ཡིན། ད་ཁོང་རང་ལོ་རྒྱུས། ལོ་རྒྱུས་མི་སྣ་གལ་ཆེན་པོ་ཡིན་པ་དེ་ང་རང་འདི་ནས་ཅིག་གྲུབ་མཐའ་གི་ཕྱོགས་རིས་ཡམ་དེ་འདྲ་ཞིག་མེད། སྤྱིར་བཏང་གི་བོད་མི་རིགས་ཤིག་གི་ངོས་ནས། མི་རིགས་ཅིག་གི་ལོ་རྒྱུས། བོད་གངས་ཅན་པའི་ལོ་རྒྱུས་ཞིབ་འཇུག་བྱས་ཏེ། ལོ་རྒྱུས་ཀྱི་ནང་ལོགས་ནས་ལོ་རྒྱུས་ཀྱི་དེ་རྗེ་ཙོང་ཁ་པ་ཆེན་པོ་གི་ལོ་དེ་སྤྱི་ཚོགས་ཀྱི་སྒང་ལ་ཤུགས་རྐྱེན་དང་། སྤྱི་ཚོགས་ཀྱི་སྒང་ལ་བྱས་རྗེས་མཛད་རྗེས་ག་རེ་བཞག་ཡོད་པ། དེ་སྤྱི་ཚོགས་རིག་པའི་སྒང་ནས་དབྱེ་ཞིབ་བྱས་ཡོང་ན། ཁོང་རིགས་ཀྱི་ཚད་དང་ལྡན་པ། ཡང་ན་ད་རྗེ་རིན་པོ་ཆེ་ཁོང་ལྟ་བུ་མཚོན་ན། གོང་གི་ང་རང་ཚོ་ཅིག་དགེ་ལུགས་པའི་གྲུབ་མཐའི་སྲོལ་གཏོད་པ་བོའམ། ཡང་ན་ཅིག་མཛད་ཆེན་བཞི་བོ། ཡང་ན་མཛད་ཆེན་བརྒྱད་ཟེར་བ་དེ་གི་ཁོང་རིགས་ཆུང་རུ་བཏང་བ་ལ་མ་གཏོགས་ཆེན་ཏག་ཏག་བསྡད་མེད་པ་འདྲ་བོ་ཨ་འདྲ་ཞིག་མཐོང་སོང་། ཨ་འདྲ་ཞིག་མཐོང་སོང་། དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་སྤྱི་ཚོགས་རིག་པའི་སྒང་ང་སྦྱར་དུས་སྒང་ད་ང་ཚོས་ངས་འདི་སྤྱི་ཚོགས་རིག་པ་འདིའི་ནང་ནས་གཙོ་བོ་ག་བསམ་ཡོད། ཁ་རྩང་དེ་རིང་དེ་སྐུ་བཞུགས་ཡོད་རྒྱུ་ཨན་ཐོ་ནི་གི་ཏན་ཟེར་གི་Structuration Theory ཟེར་གི་འདིའི་གཞུང་ལུགས་འདི་ལ་སྦྱར་ནས་འདིའི་ནང་ནས་གཙོ་ཆེ་ཤོས་སྤྱི་ཚོགས་ཀྱི་འབྱུང་རྐྱེན་དེ་ག་རེ་ཞིག་ཡོང་གི་ཡོད་པ་དེའི་སྒང་དེ་ལ་ད་བོད་ཀྱི་སྤྱི་ཚོགས་ཀྱི་འབྱུང་རྐྱེན་དེ་ག་རེ་ཞིག་ཡོང་གི་ཡོད་ན་དེ་གི་ཏན་སི་གི་དེ་Structuration ཟེར་གོ་ནོ་གཞུང་ལུགས་འདི་གི་སྒང་ནས་འགྲེལ་བཤད་བྱས་ན་ཏག་ཏག་འགྲོ་ས་ཆེན་པོ་ཞིག་འདུག་ངས་དེ་བསམ་སོང་། འགྲོ་ས་ཆེན་པོ་ཞིག་འདུག་བསམ་སོང་། དེ་ནས་གཅིག་ཆི་ཟིག་ཟེར་ན། དེ་ཁོ་རང་གི་social integration དང་གཉིས་ནས་system integration འདི་གཉིས་ཆ་ལོ་ད་ཏག་ཏག་ཁོ་རྗེ་རིན་པོ་ཆེ་གི་སྐུ་ཚེ་གང་བོ་གི་མཛད་པ། ཁོ་གི་གྲུབ་འབྲས་བྱས་རྗེས་སྤྱི་ཚོགས་ཀྱི་ཤུགས་རྐྱེན་སྤྱི་ཚོགས་ལེགས་བཅོས་ཀྱི་དེའི་སྒང་ཐམས་ཅད་ནས་འདི་གཉིས་ཆ་ལོ་ཅིག་ཏག་ཏག་བོད་ཀྱི་སྤྱི་ཚོགས་ཀྱི་སྒང་ལོ་རྒྱུས་སྒང་ཐིམ་འདུག་བསམ་གོ། ད་འདི་གཉིས་ཆ་ལོ་དེ་སྤྱི་ཚོགས་གཅིག་གྱུར་དང་སྤྱི་ཚོགས་ཀྱི་མ་ལག་གཅིག་གྱུར་བྱས་པ་བྱས་བཞག་རྒྱུ་འདིའི་སྒང་འདི་ནས་ད་ང་ཆོ་ཁ་ཕྱིར་འཁོར་རེ་ལོ་རྒྱུས་དེ་བོད་ཀྱི་སྤྱི་ཚོགས་ཀྱི་སྒྲིག་གཞི། ད་དུས་རབས་དུས་སྐབས་རིམ་པ་བཞིའམ་ལྔ་འདྲ་འདྲ་འདི་འདྲ་ཞིག་ག་གར་ཡོང་དེ་ཡོང་ན། ད་དེ་དང་དེ་སྦྱར་ཡི་དེ་ཡོ་དབྱེ་ཞིབ་བྱས་ཡོང་ཡིན་ན། ད་རྗེ་རིན་པོ་ཆེ་གི་ཁོང་གི་མཛད་རྗེས་དེ་ལྷག་པ་གལ་ཆེན་ང་ཚོ་བོད་གངས་ཅན་པ་ལ་ལྷག་པར་དུ་གལ་ཆེན་ཡིན་པ་མཐོང་ཡོང་གི་འདུག་བ། གཅིག་ངས་འདི་བསམ་སོང་། བོད་བཙན་པོའི་སྐབས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི། སིལ་བུའི་སྐབས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི། ཕྱི་དར་སྐབས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི། རྗེ་ཙོང་ཁ། འདི་གང་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་རྗེས་སུ་བྱུང་བའི་སྤྱི་ཚོགས་སྒྲོམ་གཞི་ཟེར་ཏེ་འདི་མོ་གི་ཕྱོགས་བཞི་ནས་མ་བལྟས་ཡོང་ན། ད་རྗེ་ཙོང་ཁ་པ་ཆེན་པོ་ཁོ་རང་གྲུབ་མཐའ་ཙམ་ཟིག་མ་ཡིན་པར་བོད་གངས་ཅན་པའི་ལོ་རྒྱུས་ཀྱི་རྒྱུན་དང་ལོ་རྒྱུས་ཀྱི་སྒྲོམ་གཞི་ཁོ་རང་སྲ་བརྟན་དུ་བཏང་བ་རྒྱུ་འདི་ཁོང་དེ་ནས་ད་ཁོང་རིགས་མཐོང་ཡོད་པ་མཐོང་ཅིག་ག་རེ་ཡོད་པ་དེ་ཚད་དང་ལྡན་པའི་ངང་ནས་འཇོག་ཐུབ་ཡ་ཞིག་འདུག་བསམ་གི་འདུག་ད་ཅི་ཆ་ཚང་གི་ཧ་གོ་རྒྱུ་དེ་རེད། བཙན་པོའི་སྐབས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་སོང་བོད་བཙན་པོའི་སྐབས་ཀྱི་ཆབ་སྲིད་ཀྱི་སྟོབས་ཤུགས་ལ་བརྟེན་ནས་སྤྱི་ཚོགས་ཀྱི་སྒྲོམ་གཞི་ཡོང་རྒྱུ་རེད། དེས་ན་ད་ལྟའི་ལོ་རྒྱུས་དེབ་ཐེར་མང་བོ་ནང་ནས་ང་ཚོས་མར་ལབ་ཡོང་དུས་ད་སོ་ཅིག་གླང་དར་མ་གི་རྗེས་དང་གླང་དར་མ་གི་སྐབས་དུ་བ་ནས་བཟུང་སྟེ་ད་བོད་སིལ་བུར་འཐོར་ཟེར་ནས་འདི་འདྲ་གི་བཤད་སྟངས་མང་བོ་བྱུང་སྟེ། སྒང་དེ་སྤྱི་ཚོགས་ཀྱི་སྒྲོམ་གཞི་གི་དེའི་འགྲོ་ལུགས་དང་སྤྱི་ཚོགས་རིག་པའི་སྒང་ནས་བརྗོད་ཡོང་ན་ཏག་ཏག་བསྡད་གི་མེད་ས་རེད་འདུག་དེ་གཙོ་བོ་ག་རེ་ལབ་ན་སྤྱི་ཚོགས་བོད་ཀྱི་དེའི་གཅིག་གྱུར་གྱི་ཆབ་སྲིད་ཀྱི་སྒྲིག་འཛུགས་གཅིག་གྱུར་གྱི་ཆབ་སྲིད་ཀྱི་སྒྲིག་འཛུགས་སིལ་བུར་འཐོར་བ་ནི་མ་གཏོགས་བོད་སིལ་བུར་འཐོར་བ་མ་རེད་དེ་བསམ་ངས་དེ་བསམ་སོང་། རྒྱུ་མཚན་གཙོ་བོ་ཆི་ཟེར་ཟེར་ན་དེ་ཁོ་གི་རིག་གནས་ཀྱི་འབྲེལ་ལམ་དང་བཅས་པ་ཏག་ཏག་དེ་འདྲ་ཞིག་བསྡད་ཡོད་རེད། ད་ཁོ་གཅིག་གྱུར་གྱི་ཆབ་སྲིད་ཀྱི་སྒྲོམ་གཞི་འཐོར་སོང་བ་མ་གཏོགས། དེ་ཁོ་གི་བོད་སིལ་བུར་འཐོར་བ་བོད་སྤྱི་ཚོགས་སིལ་བུར་འཐོར་བ་ཨེ་འདྲ་ཞིག་མཐོང་མ་སོང་། འདི་སྤྱི་ཚོགས་རིག་པ་རྒྱལ་ཡོང་ན། དེ་ནས་འདི་མན་ཆད་རེད། ད་སིལ་བུ་ཤོར་ཐུབ་ན་ལོ་དུས་རབས་གསུམ་དང་བཞི་ཕལ་ཆེར་ལྔ་དེ་འདྲ་ཞིག་གི་བར་དེའི་ནང་ནས་ཡང་ང་ཚོ་ག་རེ་ལབ་དགོས་ན་སྤྱི་ཚོགས་ཀྱི་སྒྲིག་གཞི་དེའི་ནང་ནས་ཕྲ་རགས་ཀྱི་སྤྱི་ཚོགས་སྒྲིག་གཞི་གཉིས་ཀྱི་ནང་ནས་ཕྲ་བའི་སྤྱི་ཚོགས་ཀྱི་སྒྲིག་གཞི་སྒྲོམ་གཞི་གནས་ཡོད་པ་རེད། རགས་པའི་སྤྱི་ཚོགས་ཀྱི་སྒྲིག་གཞི་གྲུབ་ཡོད་མ་རེད། ཡོད་པ་མ་རེད། བཙན་པོའི་སྐབས་ཀྱི་དེ་སྐབས་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་དང་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་གཉིས་ཆ་ཡོད། གཉིས་ཆ་གསལ་བོ་དེ་ཡོད། ད་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་ད་ལྟ་བཤད་པ་ནང་བཞིན་རེད། ཁོ་གི་སྲིད་སྟོབས་ལ་བརྟེན་རེད། ད་སིལ་བུའི་སྐབས་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་རིག་གནས་ཀྱི་ལག་ལེན་དང་རིག་གནས་ཀྱི་འབྲེལ་ལམ་ལ་བརྟེན་ཏེ་བརྟན་པོ་ཞིག་བསྡད་ཡོད། བསྡད་ཀྱང་བསྡད་པ་ཡིན་རེད། དེའི་ནང་དེ་ནས་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་མེད་པ་རེད། དེ་གཅིག་རེད། ད་དེ་ནས་ཕྱི་དར་གྱི་སྤྱི་ཚོགས་ཀྱི་སྒྲོམ་གཞི་འདིའི་གླེང་སྐབས་དེ་ཆི་ག་རེ་ལབ་དགོས་རེད། ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་རང་རྐྱ་གནས། རིམ་གྱིས་ད་རྗེ་ཙོང་ཁ་པ་ཆེན་པོ་ལ་ཐུག་གི་བར་དུ། རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་ཆེན་པོ་བཟོ་མ་ཐུབ་རེད། འོ་རང་ངོས་ནས། ད་འདི་རྗེ་ཙོང་ཁ་པ་ཆེན་པོ་གི་སྐབས་ཐོག་ནས་ཁོ་གི་རྣམ་དཔྱོད་ཀྱི་རྩལ་དང་། དེའི་མཚན་ཉིད་རིག་པའི་སྒང་ནས། འོ་སྔ་རབས་པའི་མཚན་ཉིད་ཀྱི་དགོངས་པ་དང་ལྟ་གྲུབ་ཚང་མ་ཚད་མཐོ་ཤོས་སྒང་ནས་གཅིག་སྒྲིལ་གྱིས། དེ་གཅིག་སྒྲིལ་རིག་རིག་གྱིས། དེ་ནས་ཁོང་རིག་ཐུན་མོང་མ་ཡིན་པའི་གི་ལྟ་གྲུབ་བྱུང་། དེ་ནས་དེ་ད་མཚན་ཉིད་རིག་པའི་སྒང་ནས་ང་ཚོ་བོད་གངས་ཅན་པ་ལ་ལམ་ཁ་གསར་བ། གཅིག་གྱུར་གྱི་ལམ་གཞི་གསར་བ་ཞིག་བཟོས་བྱུང་བ་རེད། དེའི་སྟབས་དེ་ནས་ད་ག་རེ་ལབ་དགོས། ངས་འདི་འདྲ་ཞིག་བསམ་དགོས། འདི་འདྲ་ཞིག་བསམ་དགོས། ད་དེ་གཙོ་ཆེ་ཙང་སྲོང་བཙན་སྒམ་པོ་རང་སྲིད་ཐབས་ཀྱི་སྒང་ནས་ང་ཚོ་བོད་གངས་ཅན་པ་གཅིག་གྱུར་གྱི་བཙན་པོའི་རྒྱལ་རབས་འགོ་ཚུགས་ལོ་མང་དེ་འདྲ་བྱུང་བ་རེད། ད་ལྟ་ད་རྗེ་རིན་པོ་ཆེ་གི་སྐབས་ནས་བཟུང་སྟེ་རྗེ་རིན་པོ་ཆེ་ཁོང་གི་ནི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ཏེ་ང་ཚོ་བོད་གངས་ཅན་པ་ལ་གཅིག་གྱུར་གྱི་ལམ་ཁ་དང་གཅིག་གྱུར་གྱི་སྤྱི་ཚོགས་ཀྱི་ཁོར་ཡུག་སྤྲད། ཐ་ན་གཅིག་གྱུར་གྱི་དེ་སྒྲིག་འཛུགས་ཀྱི་ལམ་ཞིག་གི་རྨང་གཞི་བརྟན་པོ་བྱས་ར། ཁོང་སོང་གི་ནས་བཟུང་སྟེ་རིམ་གྱིས་དགའ་ལྡན་ཕོ་བྲང་བྱུང་། དགའ་ལྡན་ཕོ་བྲང་བྱུང་ནས་དེ་ནས་ད་ང་ཚོ་ད་ལྟ་བར་དུ་བོད་ཉེ་རབས་ཀྱི་ལོ་རྒྱུས་ཀྱི་འདྲ་ཞིག་གཅིག་གི་ད་ག་རེ་ལབ་དགོས། ཆབ་སྲིད་ཀྱི་སྒྲིག་གཞི་ཟེར་ན་མི་འདུག་འདི་གང་ད་དེ་ཧན་ཆད་ཀྱི་བོད་ཀྱི་རིག་གནས་ཀྱི་སྒྲིག་འཛུགས། རིག་གནས་ནུས་པ་སྣ་ཚོགས་ཀྱི་སྒྲིག་འཛུགས་དེ་དགོངས་པ་འདི་བྱུང་། འདི་གང་དེ་ནས་དགོན་པའི་སྒྲིག་འཛུགས་ལ་བརྟེན་ཏེ་ཁི་ཀ་རིག་གནས་དང་ཆབ་སྲིད་དཔལ་འབྱོར་འདིའི་ཕྱོགས་ཐམས་ཅད་པོ་གཅིག་ལྕོགས་ཀྱི་ནུས་པ་འཛོམས་ནས། འདི་གཅིག་གཉིས་ནས་ད་ང་ཚོ་དགོན་པ་གི་སྒྲིག་འཛུགས་འདི་དག་འདི་ནུས་པ་སྣ་ཚོགས་སྲ་བརྟན་དུ་དང་རྗེ་ཙོང་ཁ་པ་ནས་བཟུང་སྟེ་ཁི་ཀ་སྒྲིག་ལམ་དང་སྒྲིག་ཁྲིམས་དང་འགྱོ་སྟངས་ཆ་ཚང་གསལ་བོ་བྱུང་། འབྲེལ་ལམ་དེ་དང་ལྷན་དུ་སྤྱི་ཚོགས་ཀྱི་གྲུབ་ཆ་སོ་སོའི་བར་འབྲེལ་ལམ་ཚགས་ཇེ་དམ་ཇེ་དམ་དུ་བཏང་། དེ་འདྲ་ཞིག་བྱས་ནས་ད་ཁོ་ད་ལྟ་བར་དུ་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་རིག་གནས་ཀྱི་འབྲེལ་ལམ་ཟེར་ན་རེད། ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་འབྲེལ་ལམ་ཟེར་ན་རེད། ནང་པའི་གཞུང་གི་འགྲོ་སྟངས་འགྲོ་ལུགས་ཟེར་ན་རེད། ཨ་ནི་མང་ཚོགས་ཀྱི་ངག་རྒྱུན་གྱི་སྤྱི་ཚོགས་ཀྱི་ནང་ནས་ཁོ་གི་རིག་གནས་ཀྱི་ལག་ལེན་གྱི་འགྲོ་སྟངས་ཟེར་ན་རེད། ཕྱོགས་ཐམས་ཅད་ནས་ང་ཚོ་གཅིག་ལ་གཅིག་གི་སྤྱི་ཚོགས་ཀྱི་འབྲེལ་ལམ་དང་རིག་གནས་ལག་ལེན་གྱི་འབྲེལ་ལམ་ཕྱོགས་ཐམས་ཅད་པོ་དེ་ཚགས་ཚུད་པོ་བྱ་ཐུབ་པ་ཞིག་བྱུང་བ་རེད། འདི་ད་འུ་ཆོའི་རྗེ་ཙོང་ཁ་པ་ཆེན་པོ་གི་བཀའ་དྲིན་རེད། ད་ང་ཚོས་མང་ང་དེ་འདྲ་ལབ་དགོས། ད་ཅིག་ག་རེ་ལབ་དགོས། ཁོང་གི་ཅིག་མཛད་ཆེན་བཞི་ལྟ་བུ་བརྒྱད་ལྟ་བུ་འདྲ་ཞིག་གི་སྒང་ནས་མིན་ན་ནས་མ་ཡིན་པ། ཨ་ནི་ང་ཚོ་ཁོ་རང་རྗེ་ཙོང་ཁ་པ་ཁོ་རང་གི་བོད་གངས་ཅན་པའི་སྤྱི་ཚོགས་སྤྱི། བོད་གངས་ཅན་པའི་མི་རིགས་འདི་གི་སྤྱི་ཚོགས་ཀྱི་ལམ་ཁ་གསར་བ་ཞིག་བཟོས་ཡོད་རྒྱུ་འདིའི་སྒང་འདི་ནས་ཁོ་རང་གདེང་འཇོག་གསར་བ་ཞིག་བྱེད་དགོས་ཀྱི་འདུག་ཟེར་ངས་དེ་བསམ་གྱི་འདུག་ད་འདི་དག་འདི་ང་རང་གི་བསམ་ཚུལ་རེད། བསམ་ཚུལ་རེད། དེ་མ་ཟད་ང་ཚོ་ཁ་རྩང་དེ་རིང་རྒྱལ་བ་པཎ་ཆེན་གྱི་སྐུ་ཕྲེང་གི་འགྱོ་སྟངས་རིམ་པ་གི་འགྱོ་སྟངས་འདིའི་སྒང་འདི་ནས་ར་ང་ཚོ་རྗེ་ཙོང་ཁ་པ་ཆེན་པོ་གི་སྐུ་དྲིན་གསལ་བོ་ཞིག་མཁྱེན་ཡོང་གི་རེད། ཆབ་སྲིད་ཀྱི་སྒང་ནས་ཡིན་ན་རེད། རིག་གནས་ཀྱི་སྒང་ནས་ཡིན་ན་རེད། འདི་སྒང་ད་རིམ་གྱིས་ཅིག་ད་ག་ལེ་མ་འོངས་པ་ན་རིམ་གྱིས་ག་ལེ་ཅིག་ནས་རྒྱས་པ་ཞིག་རེད། ཚན་པ་ཚན་པ་རིམ་གྱིས་ཅིག་བཤད་ཡ་གི་ཅིག་འདོད་པ་ནི་རུ་བྱུང་སོང་། འདི་ཅིག་ད་ཐེངས་འདི་བཤད་བཤད་ཀྱི་འདི་འདྲ་ཞིག་བཤད་དགོས་ཡ་གི་རྒྱུ་མཚན་གཙོ་བོ་ཆི་ཟིག་རེད་ཟེར་ན། ངེད་ཀྱི་སྤྱི་ཚོགས་རིག་པའི་སྒང་ནས་རྗེ་ཙོང་ཁ་པ་ཆེན་པོ་གི་ང་ཚོའི་གངས་ཅན་པའི་ལོ་རྒྱུས་སྒང་དང་ཡིན་ན་ད་ལྟ་བར་དུ་མ་འོངས་པ་ན་མུ་མཐུད་དུ་ཤུགས་རྐྱེན་ལོ་མང་བོ་ཡོད་སྲིད་ཀྱི་རེད། ད་ལོ་རྒྱུས་སྒང་ནས་བྱུང་ཟིན་པ་རེད། ད་ལྟ་ཡིན་ན་རང་དེ་ཁོང་གི་ཤུགས་རྐྱེན་དེ་ལས་དེ་ཧན་ཆད་ནས་བསྡད་མེད་པ་དེ་རེད། མ་འོངས་པ་ན་དེ་རེད། ད་ངས་སྔ་མ་བཤད་པ་ནང་བཞིན་དེ་རེད། གཙོ་བོ་གཙོ་ཆེ་བོ་ག་རེ་རེད་ན། ལོ་རྒྱུས་འདི་ ད་ལྟ་གི་སྤྱི་ཚོགས་ཀྱི་སྒྲོམ་གཞི་འདི་ལོ་རྒྱུས་ཀྱི་རྒྱུ་ལ་བརྟེན་ནས་བྱུང་ཞིང་འབྱུང་རྒྱུ་དེ་འདུག་དེ་ད་ལྟའི་སྤྱི་ཚོགས་ཀྱི་གནས་བབ་འདི་ལ་བརྟེན་ནས་བྱུང་དགོས་པ་འདི་ཁོ་གི་རྒྱུ་འབྲས་འབྲེལ་བ་རེད། དེ་ཡིན་ཙང་ད་ད་ལྟ་ང་ཚོ་དེ་རིང་ཁ་སང་དེ་རིང་ལོ་རྒྱུས་ཀྱི་འདི་འགྲེལ་བཤད་གཙང་མ་རེད། ཡག་པོ། ཨ་ནི་འགྲེལ་བཤད་འགྲེལ་སྟངས་དང་བཤད་ཐབས་གསར་བ་ཞིག་གི་སྒང་ནས་འགྲེལ་སྟངས་དང་འགྲེལ་ལུགས་གསར་བ། ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་འདི་དག་གོ་དེ་འགྲེལ་བཤད་ཡང་དག་པོ་ཞིག་གི་སྒང་ནས་འགྲོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ཡིན་ན་རྒྱ་ནག་ནས་ང་ཚོ་བོད་ཀྱི་ལོ་རྒྱུས་རྫུན་མ་བཟོས་ཡོང་། ལོ་རྒྱུས་རྫུན་མ་བཟོས་ཡོང་ཙང་ང་ཚོ་བོད་རང་ལ་འགན་ཡོད་རེད། ལོ་རྒྱུས་དེ་གཙང་མ་གཙང་རྐྱང་གི་སྒང་ནས་འགྲེལ་བཤད་རྒྱག་ཐུབ་པ། ཡང་ན་གཞུང་ལུགས་གཞན་ལ་བསྒྱུར་ཏེ་ལོ་རྒྱུས་ཀྱི་དོན་དངོས་ནས་མ་འོངས་པ་ན་ང་ཚོའི་ལོ་རྒྱུས་འདི་ལ་འཁྱོག་བཤད་བྱས་པ་དེ་ཡོ་བསྲང་བྱེད་ཀྱི་སྒྲུབ་བྱེད་མང་བོ་རྙེད་ཡ། འདིའི་སྒང་འདི་ཐམས་ཅད་པོ་ཕྱོགས་ནས་ཅིག་ནུས་པ་ཅུང་ཟད་ཅིག་ཐོན་ན་བསམ་ནས་དེ་འདྲ་ཞིག་གི་ཀུན་སློང་ཟིག་བཅངས་ནས། ད་ད་རེས་འདི་གི་གླེང་སྒོ། དེའི་གླེང་གཞི། དེའི་བརྗོད་གཞི་འདྲ་བོ་སྒོ་ཕྱེ་བ་ཙམ་ཡིན། དེའི་ཚིག་ཙམ་ཟིག་ཡིན་ན་མ་གཏོགས་ད་འདི་གི་ཅིག་ཕྲ་ཞིང་ཕྲ་བ་ཞིབ་ཏུ་གྲ་སྒྲིག་བྱས་རེད་ཅིག་ད་མཁས་པ་སྔ་མ་གཞན་པ་རིགས་ཀྱི་འདི་གཞན་པ་འགའ་རེ་གི་འདིའི་ནང་ནས་གླེང་ཁུལ་གྱི་ནང་ན་གསུངས་ཡོད་རྒྱུ་གི་དེའི་སྟེང་ལ་དེ་འདྲ་ཞིག་གི་མེད། ད་རིམ་གྱིས་འདིའི་ནང་ནས་ག་ལེ་ཞིག་ང་ཚོས་བརྗེ་རེས་བྱས། སྤྱི་ཚོགས་རིག་པའི་གཞུང་ལུགས་དེ་དག་དེ་བོད་ཀྱི་ལོ་རྒྱུས་ཀྱི་སྤྱི་ཚོགས། བོད་ཀྱི་སྤྱི་ཚོགས་ཀྱི་འཕེལ་རིམ་གྱི་ལོ་རྒྱུས་དེ་ལ་སྦྱར་ཏེ་རིམ་གྱིས་ཅིག་བཀྲལ་ཡོང་ན་ཅིག་མཐོང་སྣང་ཅིག་རིགས་ལམ་གསར་བ་ཞིག་ཡོང་ཡ་དེ་ལ་ཕན་ཅིག་ཐོགས་ན་བསམ། དེ་ནས་འདིའི་ནང་གི་ཚོགས་ཞུགས་རྣམ་པ་ལྷན་རྒྱས་ཐམས་ཅད་པོ་ཅིག་རིགས་ལམ་བརྗེ་རེས་ཀྱི་སྒང་ནས་ཡར་རྒྱས་མཉམ་འགྲོ་ཡོང་བ་གི་དེ་མོ་གི་ཀུན་སློང་དེ་འདྲ་གི་ཀུན་སློང་ཅིག་བྱུང་ནས་འདིའི་ནང་ཅིག་ད་ཅིག་བཤད་ཡ་ཡིན། བཤད་ཟིན་པ་ཡིན། ད་རེས་ངས་འདི་འདྲ་ཞིག་ནས་ཅིག་མཚམས་འཇོག་སོང་བསམ་སོང་། རྗེས་མ་ད་ག་ལེ་ག་ལེ་ཅིག་ང་ཚོ་མི་འདྲ་ཅིག་མང་རིམ་པ་བཞིན་དུ་བརྗོད་བྱ་གཅིག་གམ་ཡང་ན་གཉིས་མང་བོ་སྒང་ནས་རིམ་གྱིས་འགྲེལ་བཤད་ཅིག་བགྱིས་ན་བསམ་ཡོད། ད་ད་རེས་འདི་འདྲ་ཞིག་བྱས། ཡ་ཡ། འདིའི་ནང་ནས་མ་འགྲིག་ས་ཡོད་པའམ་ཡང་ན་ལྟ་བ་གསར་བ་ཡོད་པའམ་ཡང་ན་མི་འཐད་ས་ཡོད་དེ་ནང་འདི་ནང་གི་ལན་བྱ་བྱ་ན་ང་ཚོས་བརྗེ་རེས་བྱེད་དགོས། བརྗེ་རེས་བྱེད་དགོས། ཐུགས་རྗེ་ཆེ།